འོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཨ་ནི་བི་ཌི་ཡོ་བཟོ་ག་སླེབས་ཡིན། ད་ལ་ཅོ་ཁ་སང་ད་WhatsApp དང་འབྲེལ་བ་ཡོད་པའི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་ད་ཁ་སང་ཁྲིམས་གསར་པ་ཅིག་བཟོས་འདུག་འདི་གིས་ངས་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་བོད་པ་མང་པོ་ཅིག་ལ་དཀའ་ངལ་སྤྲད་ཀྱི་རེད་བསམ་གྱི་འདུག་ར། འདི་བྱས་ནས་ངས་བི་ཌི་ཡོ་འདི་བཟོ་ག་སླེབས། ད་འདི་ག་རེ་མ་ཞུས་སྔོན་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལོ། སབ་སི་ཀ་རའིབ་གནང་ང་ལོ། ད་ཁྱེད་རང་ཁ་སང་ནས་བི་ཌི་ཡོ་ལྟ་ནི་ལྟ་གི་འདུག་ར། སབ་སི་ཀ་རའིབ་གནང་ཤར་གནང་འདུག་ར། ཡ་ཡ། ཨ་ནི་འདི་ཡང་ད་ཁྲིམས་གསར་པ་ཁ་སང་ཏ་རིག་28ལ་ཡ་ཨ་ནི་རྒྱ་གར་གཞུང་གི་བཀའ་རྒྱ་ཞུ་དགོས་རེད་པས། ད་འདི་སར་ཀུ་ལར་གཅིག་ནང་ལོགས་ལ་ཡ་ད་སྔོན་མ་ང་ཚོ་བོད་པ་ཁྱེད་རང་ཚོ་ད་དེ་འདྲའི་ཚོར་བ་བྱུང་ཡོད་ཀྱི་རེད། བོད་པ་ནང་ལོགས་ལ་འདི་མང་པོ་ཞིག་འདུག་ངའི་WhatsApp ནམ་བར་འདི་ཡིན། ཡིན་ནའི་ཕོན་ནམ་བར་འདི་ཡིན་ལབ་ཆོག WhatsApp ནམ་བར་འདི་ཡིན་ཕོན་ནམ་བར་འདི་ཡིན་ལབ་ན་ད་མ་ད་ནམ་བར་གཉིས་ཡོད་འགྲོ་ཅིག་དང་མང་པོ་ཅིག་ལ་ད་ངས་འདི་ངའི་རོགས་པ་ཡི་ད་དབང་ཕྱུག་ཁྱེད་རང་འདི་ཡོད། རང་ཤེས་པ་ཁྱེད་རང་ཚོ་གཡས་གཡོན་ལྟ་དུ་རོ། ཨ་ནི། འདི་མང་པོ་ཞིག་ཨེ་འདྲ་འདུག་དེ་འདི་ངའི་WhatsApp ནམ་བར་རེད་ནི་སིམ་ག་ལ་སིམ་ཡོད་མ་རེད། སིམ་སྔོན་མ་བརླག་ཚར་ལབ་ཆོག་མིན་ན་སིམ་འདི་མི་གཞན་པ་ག་ཅིག་ད་མིན་ཌེཌ་ཆགས་ཚར་ཡིན་ནི་WhatsApp ནམ་བར་འདི་སིམ་ད་ག་རང་ཡིན་ལབ་ཆོག་ད་འདི་ཡོང་ཡ་མི་འདུག་ད་ད་སང་ཉིན་ཁ་སང་ཏ་རིག་28ནས་ཁྲིམས་ཅིག་བཟོས་ཤག་ད་ཁོ་རྒྱ་གར་གཞུང་གི་ད་ཀམ་པ་ནི་ཊེ་ལི་ཕོན་གི་ཀམ་པ་ནི་རོ་མོ་བཱའིལ་ཀམ་པ་ནི་ད་ནེཊ་ཝོརཀ་ཀམ་པ་ནི་ཨེར་ཊེལ་དང་དེ་ཚང་མ་ཡོད་རེད་བ། ད་དེ་ཚང་མ་ལ་ཡ་བཀའ་རྒྱ་བཏང་ཚར་བ་ཞིག་ད་ཕལ་ཆེར་ཉི་མ་120ནང་ལོགས་ལ་ཡ་དེ་འདྲའི་ཡོད་པ་ནི་ཚང་མ་བཀག་ཤོག་ལབ་ཚར་འདུག་ཨ་ནི་བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ལ་ཡ་སོ་སོ་སོ་ད་ནི་ཕོན་ནམ་བར་སིམ་དེ་WhatsApp དེ་ད་རྙིང་པ་དེ་ལ་ཡ་གསར་པ་ག་འདྲས་ག་རེ་དགོས་ཀྱི་ཡོད་ན་འདྲ། ཡང་ནམ་བར་རྙིང་པ་སྔོན་མ་བརླག་ཡོད་པ་དེ་འདྲ་འདི་ཚུར་ལེན་གྱི་ཡོད་པ་ཡིན་ན་འདྲ། དེ་མ་ལེན་པ་ཡིན་ན་ད་གང་ལྟར་མགྱོགས་པོ་ཅིག་ཨ་ནི་WhatsApp དེ་སྒོ་རྒྱག་ཡ་མིན། གང་ལྟར་ངས་WhatsApp ལ་ཁྱེད་རང་ལ་སིམ་མེད་པ་ཅིག་ལ་ཡ་སྔོན་མ་སིམ་ནམ་བར་རྙིང་པ་ཉར་ནས་ཨ་ནི། ད་WhatsApp བཏང་བཞག་ཡ་ཇོ་མང་པོ་ཞིག་ཨེ་འདྲ་གནང་གི་ཡོད། དེ་ཚོ་ཚང་མ་སྒོ་རྒྱག་ཡ་རེད་ཤག་ད་གང་ལྟར་མགྱོགས་པོ་ཅིག་ད་དེ་གཅིག་པོ་མ་རེད། ཕྱི་རྒྱལ་ཁག་ནས་སླེབས་རྒྱུ་དེ་ཚོས་ང་ག་འདྲས་བྱེད་ཀྱི་ཡོད་ན་ཧ་གོ་མི་འདུག་ཕྱི་རྒྱལ་ཁག་ནས་སླེབས་དུས་མང་པོ་ཅིག་གིས་སིམ་ད་ག་རང་འཇགས་བྱས་ཡང་WhatsApp བེད་སྤྱོད་བཏང་བསྡད་ཀྱི་འདུག་ད་དེ་སྒང་ལས་ང་ཧ་གོ་མ་སོང་ར། ད་དེ་ད་ག་རང་འགྲོ་ཞིག་ར། གང་ལྟར་ནང་ལོགས་ལ་ཡ་སིམ་ཨེག་ཊིབ་མེད་ན་ཨ་ནི་WhatsApp མེད་ལབ་ཇོ་ར། ད་ཁྲིམས་འདི་དེ་འདྲ་འགྲོ་ཞིག་ར་བ། ད་བྱས་ཙང་ཕར་ནས་ཚུར་ཕྱི་རྒྱལ་ནས་སིམ་འདི་དེ་ལས་ནི་ཨེག་ཊིབ་ནི་མ་རེད་བ། བྱས་ཙང་WhatsApp འགྲོ་གི་མ་རེད། ཕལ་ཆེར་ད་འདི་གང་འདི་ངས་ད་ག་ང་རང་ལ་ཡ་འདི་དཀའ་ངལ་ཅིག་མཐོང་སོང་། འདི་ག་འདྲས་བྱེད་ཀྱི་ཡོད་ན་འདི་ད་ང་ཧ་གོ་མ་སོང་། ཡིན་ནའི་གང་ལྟར་རྒྱ་གར་ནང་ལོགས་ལ་ཡ་ཕོན་ནང་ལོགས་ལ་ཡ་སིམ་ནམ་བར་ད་ག་རང་མེད་པ་ཡིན་ན་འདི་སྔོན་མ་གི་ནམ་བར་རྙིང་པ་འདི་ཡིན་ལ་ད་ངས་མགོ་ནས་བསྐྱར་འདེབས་ཆགས་ཀྱི་འདུག་དེ་བྱས་ད་ངས་ད་ག་རང་ཞུ་ཡིན། ཨ་ནི་སོ་སོ་སོ་ནམ་བར་འདི་རྙིང་པ་འདི་ལེན་དགོས་ན་ལེན། དེ་མིན་ན་WhatsApp གསར་པ་ཡ་ད་ལྟ་ནས་བླུགས་ནས་མི་ལ་ཡ་ད་སྤྲད། འདི་ངའི་WhatsApp གསར་པ་ཡིན་ད་མ་ལབ་པ་ཡིན་ན་འདི་དཀའ་ངལ་ཅིག་སྤྲད་རེད་ཤག་ཞུ་ཡིན་ལགས་སོ། འདི་འདྲ་ཞིག་ཐུགས་རྗེ་ཆེ། ད་ཉུང་ཉུང་ཞུ་ཡིན། ད་ཆུ་ཚོད་སྐར་མ་3ནང་ལོགས་ལ་ངས་ད་རིང་གི་ཨ་ནི་WhatsApp འདི་ཞུས་བཞག་ཡོད་རོ། ཨ་ནི་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་ད་གནས་ཚུལ་གལ་ཆེན་པོ་རེད་བ། ཁྱེད་ཚོ་གནང་དགོས་ཀྱི་རེད། ད་མ་གནང་པ་ཡིན་ན་ཁྱེད་ལྷག་པར་དུ་ཁྱེད་ངོ་ཤེས་པ་འདི་འདྲའི་མང་པོ་ཡོད་ན་ཨ་མ་ལགས་ཚོ་མང་པོ་ཨེ་འདྲ་གནང་གི་འདུག་ད་ཕོན་ནམ་ཡང་སེ་ཡང་སེ་དྲན་པ་བྱེད་འགྲོ་གི་འདུག་ཕོན་ཅིག་འཕྲོ་བརླག་འགྲོ་ན་ཡང་སིམ་གསར་པ་ལེན་བྱས་བཅོས་རོགས། ཨ་ནི་ཤེར་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།